ཐག་ཡིན་ད་ཐག་ཐག་ཕའི་ནལ་बस बहुत हो गया། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་མཚོ་མོ་ཡིན། ང་བལ་ཡུལ་ནས་ཡིན། ང་ནར་སི་ཅིག་ཡིན། ད་དེ་རིང་བི་ཌིའོ་འདི་ག་རེ་རེད་ལབ་ན། 15 questions you ask yourself and to your friends. ང་ཚོ་གི་ལའིཕ་དཔེ་བི་ཟི་ཆགས་འགྲོ་དེ་རེད། ཨ་ནི་སོ་སོ་གི་མི་ཚེ་ནང་ག་རེ་འགྲོ་དེ་འདི་སེ་ཊིས་ཕའིཌ་རེད་སེ་ཊིས་ཕའིཌ་མ་རེད་ལབ་ནི་ཁོང་ཚོ་གིས་ད་འདི་བསམ་བློ་བཏང་དུས་ཚོད་རག་ཡོད་མ་རེད། ཨ་ནི་ངེད་ཀྱིས་འདི་སེ་ལེག་ཊིབ་ཀོ་ཤན་ཅིག་ལས་ངེད་ཀྱིས་འདི་བི་ཌིའོ་འདི་བཟོས་ཡིན། བི་ཌིའོ་འདི་གང་ཐུབ་ཐུབ་ངེད་ཀྱིས་ཐུང་ཐུང་བཟོ་དགོས་བསམ་སོང་། བཊ་ཞེ་དྲག་ཞེ་དྲག་ཀཊ་བྱེད་ཐུབ་མ་སོང་། ཨ་ནི་གལ་ཆེན་པོ་ཡོད་རེད་བསམ་སོང་། ཁོ་རང་ཚོ་ག་ཅིག་བིའུ་བལྟས་ཀྱི་འདུག་ཚོ་ལ། དེ་ལ་པར་ཊི་སི་པེཊ་བྱེད་མཁན་གང་ཚང་ནར་སི་རེད། ཨ་ནི་ད་ཁོ་རང་ཚོ་ད་ད་ལྟ་ཀོ་ཝིཌ་ཌིའུ་ཊི་དེ་ཚོ་ཡི་བྱས་ནས་དཔེ་ཊའིམ་ཤེ་ཌུལ་དེ་འགྲིག་མ་སོང་ལབ་སོང་། So I would like to thank everyone for answering my question. So let's start. འོ་ཡ། མོ་བ་ལེན་རྒྱུ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཚང་མ་ཚེ་རིང་མཚོ་མོ་གི་ཡུ་ཊུབ་ཆེ་ནལ་ནང་སླེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། སྐུ་མཁྱེན། འདི་དེ་ལེ་ཚན་རེ་འགོ་མ་ཚུགས་སྔོན་ནས་འོག་ལ་སབ་སི་ཀ་རའིབ་བ་ཊན་དང་ལའིཀ་ཀོ་མེན་ཊི་ཤེར་བྱེད་རོགས་གྱིས་ལབ། འོ་ཡ། ད་ང་ཚོ་དང་པོ་ཉན་ཁ། ངའི་མིང་ལ་ཨ་ནི་ཆོས་སྐྱིད་དང་ང་ཨ་ནི་ད་ལྟ་ངས་ད་ལྟ་འདི་ཞིག་པ་སྦེང་ལོར་ལ་ཡོད། ནར་སི་བྱེད་ཀྱི་ཡོད་ལེ། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་རང་མིང་ལ་ཡེ་ཤེས་ལབ་ཀྱི་ཡོད། ང་རང་མོན་གྷོ་ཕྱི་ཆ་ནས་ནི་ང་རང་ནར་སི་བྱེད་ཀྱི་ཡིན། Hey guys, ངའི་མིང་ལ་བསྟན་སྐྱིད་ཡིན། I live in Ooty and I'm a nurse by profession. ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། So my name is Tenzin Tsomo and I live in Bengaluru and occupation in my life is a medical nurse. ངས་ཤ་པ་རེད། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་བསྟན་འཛིན་ལྗང་བ་ལབ་ཡོད། ཨ་ནི་ང་ད་ལྟ་ལྡི་ལི་ལ་ཨ་ནི་ཧོ་ལི་ཕེ་མི་ལི་སྨན་ཁང་ལ་སི་ཊཱཕ་ནར་སི་བྱས་ཏེ་ཨའི་སི་ཡུ་ལ་ཨ་ནི་ད་ལྟ་ཀོ་ཝིཌ་ཆ་ནས་ཕྱིན་ནས་ནི་ད་ཡ་ཀོ་ཝིཌ་ནར་སི་འགྲོ་ཕྱིན་ཏེ་ཡ། Introvert, introvert, introvert. འདི་གསུམ་ཡིན། Introvert. Short tempered, hard working, then introvert ལབ་ད་མི་ལ་མཉམ་དུ་སྐད་ཆ་བཤད་ཞེ་དྲག་དགོས་མེད། གསུམ་མ་ཤེས་པ་ཡིན་ན། ང་ཚོ་ག་ལ་ནི་SRE། ག་ལ་བ་ན། I'm sincere, responsive, and crazy choosy. Yeah. Confident and hardworking and གཞན་པ་ཞིག and respectful. That I'm faithful. I love singing. And the third thing would be like compassion. Yep. དང་པོ་དེ་ལ་ཇོའི་ཕུལ། གཉིས་པ་དེ་ལ་བིའུ་ཊི་ཕུལ། ཨ་ནི་གསུམ་པ་དེ་ལ་ཊ་ར་སི་ཕུལ་ཡོད། ནི་ཧར་ཌི་ཝོར་ཀིང་བྱས། ཨ་ནི་ལོ་ཡལ། Tortoise. ང་སི་ལོ་ཡོད། But whatever I do, I do it clearly. ལབ་ན་ག་རེ་བྱས་ན་ཡང་ང་ཀམ་པི་ལིཊ་བྱེད་ཀྱི་ཡོད། ངེད་ཀྱི་ཝོ་ལིའུམ་དཔེ་ལོ་རེད། ང་ཨིམ་པེ་ཤེན་ཊི། In my view ངས་ག་རེ་བསམ་གྱི་འདུག་ལབ་ན། མང་ཆེ་གིས་ད་དེང་སང་ནར་སིང་ལབ་ཡ་དེ་ག་རེ་ལབ་ན། Ticket to foreign countries, UK, USA, Australia, Canada. ད་འོ་ཅི་དེ་འདྲའི་ཀན་ཊི་རིས་དེ་ཚོ་ལ་ད་ཕིའུ་ཅར་ཕ་ཡུལ་ལ་སེ་ཊལ་བྱ་ཡ་ཆེད་དུ་མང་ཆེ་གིས་ནར་སིང་བྱས་རེད་བསམ་གྱི་འདུག་ཨ་ནི་སམ་ཧའོ་ངས་གིས་པ་ནི་ད་འོ་དེ་འདྲ་རང་། I don't know. སོ་སོ་གི་སྤུན་ཀྱག་འདྲ་བོ་དང་ནང་མི་འདྲ་བོ་དང་དེ་ཚོ་གིས་ས་ཇེ་སི་བྱས་ཡོད་ར། འོ་ནར་སིང་བྱས་ན་ཕྱི་རྒྱལ་ལ་ཀ་མ་ཡག་པོ་འདུག་ཨ་ནི་ཕྱི་རྒྱལ་ལ་ཐག་རིང་པ་ནི་ལས་སླ་བོ་འདུག་འོ་དེ་བྱས་ནི་ནར་སིང་བྱས་ན་ཡག་པོ་རེད། ད་འདི་ང་ཚོ་གི་གོ་གོ་ནི་མང་ཆེ་གིས་ནར་སིང་བྱེད་བཞིན་ཡོད་རེད་བསམ་གྱི་འདུག In my view, at least I did because of that. ནར་སིང་འཛུལ་ནས་ངེད་ཀྱིས་ནར་སིང་ག་ཅིག་མི་ནིང་དངོས་གནས་འདི་གོ་ཚོད་ཟེར་ག་རེ་བྱས་ནས་ཕར་སི་ཊི་ནར་སིང་སི་ཊར་ཊི་བྱེད་ཀྱི་ཡོད་ར། མ་དར་ཊེ་རེ་ས་དང་ཁོང་ཚོ་གི་ནར་སིང་ག་ཅིག་པིའུ་རི་ཊི་ཅིག་ཡོད་ར། འོ་དེ་པིའུ་རི་ཊི་དེ་མེད་པ་ཆགས་ཀྱི་འགྲོ་གི་འདུག་ཚང་མ་everybody wants to go to foreign countries. That's why they are taking nursing as a career. ད་ངེད་ཀྱི་བིའུ་ལ་ད་མང་ཆེ་དེ་རང་རེད་བསམ་གྱི་འདུག 1 percentage out of 100, 1 percentage གཅིག་པོ་ཡོད་རེད་བསམ་གྱི་འདུག་སོ་སོ་གི་དཔེ་ཁོ་རང་སེམས་གཏིང་ནས་ཕར་ཕྱོགས་ཨོ་མི་ནད་པ་མང་པོ་རེད། ཁོང་ཚོ་ལ་སར་བིས་དགོས་རེད། ཀེར་བྱེད་མཁན་ཅིག་དགོས་རེད། འོ་དེ་འདྲའི་ཆེད་དུ་ང་སེམས་གཏིང་ནས་ང་ནར་སིང་བྱེད་མཁན་ཡིན་ལབ་མཁན་ད་ང་དཔེ་ཉུང་ཉུང་རེད་བསམ་གྱི་འདུག That's a bitter truth actually. Everyone cannot go to foreign just because they did nursing. ནར་སིང་བྱས་ནས་པ་ནི་ཁྱེད་ཚོ་གི་ཡིག་ཚད་བཏང་ག་རེ་ཡིག་ཚད་བཏང་ཡ་དེ་ཚོ་ཡོད་རེད། དེ་ཚོ་ཀི་ལི་ཡར་བྱེད། ཨ་ནི་སི་ཊྲ་གལ་མང་པོ་བྱུང་རེད། ཕྱི་རྒྱལ་འགྲོ་ཡ་ཆེད་དུ་པ་ནི་ཕྱི་རྒྱལ་འགྲོ་ཚར་ནས་པ་ནི་ལས་སླ་བོ་ཡོད་མ་རེད། ལོ་པ་ནི་དཔེ་སི་ཊྲོང་ཡོད་ཀྱི་རེད། I feel that ལོ་སི་ཊྲོང་ཡོད་བསམ་གྱི་འདུག་སོ་སོ་གི་one mistake, one single silly stupid small mistake can just cancel your license. ལའི་སེན་འདི་ཀེན་སེལ་ཆགས་ན་སོ་སོ་གི་ལས་ཀ་བྱེད་རག་གི་མ་རེད་མི་ཚེ་གང་ཚང་། So next, whoever is planning for nursing, please think carefully before you choose nursing. And འདི་གཅིག་པོ་མ་རེད། ཕར་ཕྱོགས་མི་གི་མི་ཚེ་འདི་པ་ནི་དཔེ་མ་སྲིད་ག་ལབ་རེད། Thin thread ཅིག་ད་ག་དུས་པ་ནི་ཆད་སྲིད་ར། འོ་དེ་འདྲ་འདྲ་བོ་ད་སོ་སོ་གི་གལ་སྲིད་མིས་ཊེག་བྱས་པ་ཡིན་ན། It can be a big mistake, it can be a silly mistake, and the result could be critical. ཡིན་ན་ཡང་ནར་སིང་པྲོ་ཕེ་ཤ་ནལ་འདི་ནོ་བེལ་རེད། ཨ་ནི་གལ་སྲིད་སོ་སོ་གིས་བྱེད་ཐག་ཆོད་པ་ཡིན་ན་དཔེ་མ་སྲིད་ཡག་པོ་རེད་བསམ་གྱི་འདུག་ནར་སིང་བྱས་ནས་སོ་སོ་གི་ལའིཕ་ལ་ turning point འདྲ་ཞིག་སླེབས། བསམ་བློ་བཏང་སྟངས་ཡིན་ན་རེད། བྱེད་སྟངས་ལ་དེ་ཚང་མ་འགྱུར་བ་ཐེབས་འདུག་ར། བྱེད་ཐུབ་པ་ཡིན་ན་དཔེ་མ་སྲིད་ཀྱི་ད་གལ་བ་པ་ནི་རེད་བསམ་གྱི་འདུག་ར། ནད་པ་མང་ཆེ་ཁ་ཤས་ཀི་རི་ཊི་ཀལ་ལ་ཡོད་རེད། ཁ་ཤས་དཔེ་ཟུག་ནང་ལ་ཡོད་རེད། ཁ་ཤས་ཨི་མོ་ཤ་ནལ་ལི་ཌའུན་ཆགས་བསྡད་ཡོད་རེད་ད་ན་ཚ་ཡི་ཆེད་ནས། So if you become the painkiller even for one day or even for a short period of time, དཔེ་མ་སྲིད་གལ་བ་ཆེན་པོ་རེད་བསམ་གྱི་འདུག་འཛིན་གྲྭ་10་པ་ནས་ང་རང་ནར་སིང་ལ་ནི་ད་ག་ལབ་རེད་བྱེད་ཡ་ག་ཅིག་དམིགས་ཡུལ་འདྲ་བོ་ཅིག་ཡོད་ར། ཨ་ནི་ང་ཞིག་ནར་སིང་ཆུས་བྱས་ཡིན་པ། ཨ་ནི་ནར་སིང་ཆུས་བྱེད་ཡ་ལ་ང་རང་ཕ་མ་དང་སྤུན་ཀྱག་དེ་ཚོ་གི་ཕོར་སི་འདྲ་བོ་དང་ཨ་ནི་ཀམ་པལ་སི་རི་ནར་སིང་རང་འཛུལ་ཨེ་འདྲ་བོ་འདྲ་ལབ་རྒྱུ་གལ་འདྲ་བོ་གལ་ཨེ་འདྲ་གལ་ཆེ་མེད་ར། ང་རང་རང་འཛུལ་འདོད་བྱུང་སོང་ཨ་ནི་ཕྱིན་ར། I chose this profession because my family suggested me to do so. དང་པོ་དེ་ང་རང་ཆུང་བྱིས་པའི་དུས་ནར་སི་བྱས་པའི་དགའ་བོ་ཡོད། འཛིན་གྲྭ་6་པ་སླེབས་དུས་ང་ཚོ་རྒྱང་ང་འབྱོར་ད་བོད་གཞུང་ལ་རྒྱང་ས་འགྲོ་ཆུང་ཆུང་ཅིག་ང་ཚོ་ཀའུན་སི་ལར་འདི་ཕྱིན་འདུག་ཨ་ནི་འདི་ལ་ང་རང་ད་ང་གཞན་ཡིན་ལ་ནི་རྒྱང་ང་ཅིག་ཡོད་ཉི་མ་ཏིས་ཉི་མ་ཆུང་ཆུང་ག་ཏིས་ཡོད། ད་ང་རང་ཨིན་འགྲོ་ཏིས་ཡོད་ཡོད། ཨ་ནི་གཉིས་པ་དེའི་རྒྱུ་མཚན་ག་རེ་ལབ་ན་འཛིན་གྲྭ་12་ག་དུ་ག་ལབ་ན་ང་ཚོ་ནར་སི་དེ་གཅིག་པུ་རེད་བསམ་སོང་། ཁབ་རྒྱག་ཡ་དང་ཨ་ནི་སྨན་སྤྲད་ཡ་དང་དེ་འདྲ་གཅིག་པུ་རེད་བསམ་སོང་། དེ་འདྲའི་སྦྱང་ཡ་མང་པོ་དེ་འདྲ་སུས་ཡོད་རེད་བསམ་གྱི་རེད། གཅིག་སྦྱང་དུས་ཙམ་པ་ཀླད་པ་བག་ཤ་ཐེ་འགྲོ་བྱེད་དང་ངོ་འདྲ་འགྲོ། ང་རང་འདོད་པ་བྱས་ནས་ང་རང་ལས་སྐྱོར་བྱས་ར། ཕེ་མི་ལི་དང་འདི་པི་རེ་ཤ་རའི་ཛི་བྱེད་དགོས་འགྲོ་དང་འདི་གང་དགོས་ཤེས་མ་རེད། ཁ་ཅིག་ན་ན་ད་ནར་སིང་ལས་འདི་མི་ལ་ཕན་ཐོགས་ཡ་འགྲོ་དང་ཡོད་ར། འོན་ཅི། ང་ཕ་མ་སྤུན་ཀྱག་རོགས་རོགས་གྲོགས་པོ་གྲོགས་མོ་རོགས་པི་རེ་ཤ་རའི་ཛི་བྱེད་དགོས་ཕོར་སི་བཏང་རྒྱུ་རོགས་ག་དགོས་ཤེས་མེད་ར། ཨ་ནི་སོ་སོ་སོ་ད་བྱེད་སྙིང་བྲོད་ནས་བྱེད་རྒྱུ་ཡིན། སོ་སོའི་གདམ་རྒྱུ་རང་ཡིན། ཨིན་དེ་ཡི་ད་མེ་ཡ་ནར་སི་ཡ། But semi ལོ་ད་semi pressure ལབ་ན་འགྲིག་རེད། ད་semi suggested ལབ་ན་འགྲིག་རེད། ང་རང་རང་གི་སློབ་སྦྱོང་འདི་ལ་ནར་སིང་ལའིན་ལ་འགྲོ་ཡ་ང་རང་རང་གི་འདོད་པ་ཡོད་རེད་བ། ཨེམ་ག་ཞིག་ལབ་ན་ང་ཚོ་གི་ཆུང་ཆུང་སྐབས་སུ་ཨེམ་ཅིག་འཁྱེར་རྒྱུ་བྱོས་ར། འོ་དེ་རང་ང་ཚོ་གི་ད་བསམ་བློ་བཏང་ནས་དངོས་གནས་ཀྱི་སོ་སོ་གི་བྱེད་ཐུབ་ཡོད་རེད་བསམ་གྱི་འདུག་ར། རི་གྷི་རེཊ་ད་བྱེད་འདུག་ག་ཞིག་ལབ་ན། Why ངེད་ཀྱི་ཆུང་ཆུང་ག་ཅིག་ཨེམ་ཅིག་འཁྱེར་དེ་ར། འོ་དེ་རང་ལ་ཕོ་ལོ་མ་བྱས་བྱས་ནར་སིང་ཁ་ཅིག་འཛུལ་ར་ན་ཏིས་རི་གྷི་རེཊ་ཏིས་ད་ཡོད་ང་། ཁང་པ་རོ་ཌི་ཛའིན་བྱས་ནང་ལོགས་ཁང་པ་ཅིག་ཨིན་ཊི་རི་ཡར་ཨར་ཀི་ཊེག་ཅར་རོ་དང་འོ་དེ་འདྲའི་ག་ཅིག་ང་དཔེ་ཨིན་ཊི་རེསི་ཞུ། ཌོག་ཊར་ཡིན་པ་དམིགས་ཡུལ་དང་ཤོས་ད་ཌོག་ཊར་རང་ཡིན་ད་ར། ཨ་ནི་དང་དུས་ཀྱི་དམིགས་ཡུལ་ཌོག་ཊར་དེ་ད་ག་ལེ་ག་ལེ་བརླགས་སོང་ར། དམིགས་ཡུལ་ཌོག་ཊར་བརླག་ཨ་ནི་དམིགས་ཡུལ་ནར་སིང་ཆགས། Well, when I was young, I wanted to become a chef. ང་རང་ཡང་ཨེག་ཛི་ཀེ་ཊིབ་འགྲོ་ཡིན་པ་བྱས་འདུག་ཡ། ཨ་ནི་ང་ཚོ་ལ་ན་འདི་ལས་ར། ཉེན་རྟོག་པ། ཉེན་རྟོག་པ་འགྲོ་བྱས་འདུག་ཡ། ཁ་ཅིག་ན་ང་ཏིས་ཨིན་འདི་བྱས་ལ་དཔེ་ཨིན་ཡོད་ཡ། དེ་འདྲས་ང་ཚོ་ག་རེ། ཨ་ནི་མི་སེར་ས་ས་རེ་འདི་ལ་འགྲོ་འདི་འདྲས་ག་བརྟག་དཔྱད་བྱས་འདི་འདྲས་བྱས་དགོས་ཡ། འོ་ཕྱིན་ང་ཡིན་འདི་བྱེད་ཉེན་འདུག་ཟེར་ནས་བྱུང་མ་སོང་ལས། ད་ཆུང་ཆུང་པོ་ལ་རྒན་ལགས་བྱེད་ཡིན་ཞུ་ཕྲུ་གུ་འདུག་ར། སྤྱིར་བཏང་ནི་ང་རང་འདི་འགྲེལ་བཤད་རྒྱག་འགྲོ་དང་འདི་ད་སློབ་སྦྱོང་ལ་ཊི་ཆིང་ལའིན་ཡོད་ར། འདི་དགའ་རུ་ཡོད་ར། ཉི་མ་སློབ་གྲྭ་གང་པོ་ལ་འདི་ད་ཨིན་ཇི་མོ་རོ་མཐོང་གི་འདུག་ཡ། བོད་པའི་ཨེམ་ཆི་ཅིག་བྱེད་ཀྱི་དམིགས་ཡུལ་ཅིག་ཡོད་ར། ཨ་ནི་བོད་པའི་ཨེམ་ཆི་བྱེད་དགོས་བསམ་སོང་ར། ཨ་ནི་ང་འཛིན་གྲྭ་12་ཐོན་ནས་ཨེམ་ཆི་བྱེད་གར་འགྲོ་རེད། ཡིག་ཚད་བཏང་གར་འགྲོ་རེད། ཡིན་ནའི་ད་ལས་ཀྱི་དབང་གིས་ད་ཚུད་ཡོད་མ་ར། ཨ་ནི་འདི་ངའི་དམིགས་ཡུལ་འདི་ཨ་ནི་ནར་སིང་ཡིན་ཙང་ནར་སིང་རེད་བསམ་ཡིན་གྱི་ར། ཨ་ནི་ནར་སིང་ལ་རང་ཅག་མ་ལོག་སླེབས་པ་ཡིན། མེཐ་ལ་དཔེ་དགའ་བོ་ཡོད་ར། ངའི་མེཐ་ལ་དཔེ་དགའ་བོ་ཡོད། ད་ང་ཨིན་ཇི་ནི་ཡ་རིང་བྱེད་ཀྱི་དམིགས་ཡུལ་ཡོད་ར། But unfortunately ངའི་གི་མེཐ་སླེབས་མེད། Chose pure science, which is only science. So I landed up in nursing. ཀམ་པིའུ་ཊར་ཨིན་ཇི་ནི་ཡར་བྱས་ཡིན་འགྲོ་ལ་ཡ་འཛིན་གྲྭ་གསུམ་པ་བཞི་པ་སྐབས་ལ། ཨ་ནི་དེ་ནས་དགུ་པ་10་པ་འགྲོ་ལས་བསམ་ཨ་ནི་ང་ཌོག་ཊར་བྱས་ཡིན་འགྲོ། མི་མང་ཆེ་ཌོག་ཊར་འགྲོ་ལས་ཨ་ནི་ང་ཡང་ཌོག་ཊར་འགྲོ་བྱེད་ཡིན་འགྲོ་ས་ཌོག་ཊར་བྱས་ཡིན་འགྲོ་ལས། ཨ་ནི་འཛིན་གྲྭ་11་12་ལ་ཨ་ནི་སོ་སོ་ད་ང་སའེན་སི་བདམས་ཡིན་ར། སའེན་སི་བདམས་ཨ་ནི་དེ་ནས་ད་སོ་སོ་དེ་བསམ་བློ་བཏང་ཤིན་བསམ་ཨ་ནི་ང་ཁ་ཅིག་ར་ད་ན་ག་རེ། ནར་སིང་བྱས་རོ་བདམས་ཡིན་ར། ཁ་ཅིག་ལ་ན་ད་ཌོག་ཊར་བྱས་ད་ཨིམ་པོ་སི་བལ་རོ་ར། ད་ཕའི་ནན་ཤ་ལི་ཡོང་གི་མ་ར། འོ་ཕྱིན་ནི་ཨ་ནི་ནར་སི་བྱས་འགྲོ་ནར་སི་བདམས་ཡིན། སོ་སོའི་ལས་ཀ་ལ་འགྲོ་བའི་སྐབས་སུ་ལ། From starting to the end, work, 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 work. ཁོ་ག་ས་ལ་ཝོརཀ་རྐྱང་རྐྱང་རེད། ཝོརཀ་པི་རི་ཡོཌ་བྱས་ར། འོ་དེ་སྐབས་སུ་ལ། པར་སོ་ནལ་ལའིཕ་དང་བསམ་བློ་ཁོ་རང་འཁོར་གྱི་མི་འདུག་ར། མཚམས་མཚམས་གལ་སྲིད་སོ་སོ་པར་སོ་ནལ་ལའིཕ་ལ་གལ་སྲིད་པོ་རོབ་ལེམ་ཡོད་པ་ཡིན་ན། ཨ་ནི་ང་གང་པི་རི་ཕར་བྱེད་ཀྱི་ཡོད་ལབ་ན་ཝོརཀ་ཊའིམ་ཅིག་ཡོད་ར། Occupied mind, full occupied ཡོང་གི་ར། འོ་དེ་པར་སོ་ནལ་ལའིཕ་ག་ཅིག་པོ་རོབ་ལེམ་སི་དེ་ཚོ་སེམས་པ་ནང་སླེབས་ཁོ་རང་མི་འདུག་ཀླད་པ་ནང་སླེབས་ཁོ་རང་མི་འདུག་འོ་དེ་ཡིས་ང་ཝོརཀ་ག་ཅིག་པི་རི་ཡོཌ་དེ་དཔེ་དགའ་གི་ཡོད། And yeah, personal life སྐབས་སུ་ད་སོ་སོ་དེ་ཨ་རམ་འདྲ་བོ་བྱེད་དེ་སྐབས་སུ་ཝོརཀ་ནས་ཕོན་ལས་བྱེད་རེད་མཚམས་མཚམས། སྐོར་ལ་བཤད་ན་དང་ང་ལས་ཀ་བྱེད་དུས་ང་ལ་ནང་མི་དང་ཚང་མ་ཆ་ལ་ཡོད་ཡ། ཨ་ནི་འོ་དེ་དུས་དེ་ག་དཀའ་ལས་དེ་ག་བྱུང་མ་སོང་ད་མེ་ནེཇ་བྱས་ལ། ལྷོད་ལྷོད་བྱས་འགྲོ་དུས་དུས་ད་སོབ་སོབ་བྱས་འགྲོ། སྔོན་མ་ད་ནར་སིང་བྱས་ནས་ད་ད་ལྟ་ལོ་དྲུག་བདུན་ཅིག་འགྲོ་གི་ཡོད་ར། སློབ་སྦྱོང་ལོ་4་སྦྱངས་ར། ཨ་ནི་ལོ་4་སློབ་སྦྱོང་སྦྱངས་པའི་རིང་ག་ལ་ཨ་ནི་ང་ཚོ་ལས་ཀ་འགྲོ་མ་ལས་ནང་ལས་བྱེད་ཡང་སོ་སོ་གཞན་པ་ལས་ཀ་བྱེད་ཡང་དུས་ཚོད་སྟོང་པ་གུང་སེང་དེ་འདྲ་ལ་ཡང་ཕྱི་ལོགས་འཁྱམ་ག་འགྲོ་ཨེ་འདྲ་བྱེད་དགོས་ར། ད་གཅིག་པ་འགྲོ་རེད། ད་དེ་འདྲ་བྱེད་ཅིག་ནི་གོམས་བསྡད་ཤག་ར། དེང་སང་ཨ་ནི་སོ་སོའི་ཞོགས་ཀས་ལས་ཀ་འགྲོ་ན་ཉིན་གུང་སྟོང་པ་བྱེད་ར། ཡང་ཉིན་གུང་ལས་ཀ་ཡིན་ན་ཞོགས་ཀས་སྟོང་པ། ཨ་ནི་འོ་དེ་དུས་སྟོང་པ་དེ་ཚོ་ལ་ཨ་ནི་ང་ཚོ་ད་སོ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 ་ལས་ཀ་འགྲོ་ཡོད་ར། ད་དུག་ལོག་འཁྲུད་ཡིན་ན་རེད། ད་པར་སོ་ནལ་ལའིཕ་འགྲོ་གལ་དམིགས་བསལ་མེད། ཨ་ནི་ད་སོ་སོ་ལས་ཀ་ལབ་འགྲོ། ཨ་ནི་སོ་སོ་ནང་ལ་སླེབས་ཁ་ལག་རོ་ཟ། ཨ་ནི་དུས་ཚོད་སྟོང་པ་ཡིན་ན་ཨ་ནི་དེབ་རོ་ཀློག་ཕྱི་ལོགས་རོགས་པ་མཉམ་དུ་འགྲོ་འགྲོ་འདི་བཞིན། དང་པོ་དེ་ལ་ནི་སོ་སོ་ལས་ཀ་དེ་ཡོད་ཨ། ལས་ཀ་དེ་དང་པོ་བཞག་ར། ལས་ཀ་དེ་སོ་སོ་ཏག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 ་བྱེད། ནི་ལས་ཀ་བྱེད་ནས་ནི་ཞར་དང་ཞོར་ལ་མཉམ་དུ་ལ་དུས་ཚོད་སྟོང་པ་རག་ན་ནི་སོ་སོ་ག་ཅིག་དེ་དུས་སོ་སོ་ག་ཅིག་ད་སྤྱིར་བཏང་ནི་གཞས་བཏང་ཡ་དགའ་བོ་ཡོད་ན་གཞས་བཏང་ཡ་དང་གཞས་འཁྲབ་ཡ་དགའ་བོ་ཡོད་ན་གཞས་འཁྲབ་ཡ་དང་། Personal life དང་པོ་རོ་ཕེ་ཤ་ནལ་ལའིཕ་ལ་ང་དཔེ་དཀའ་ངལ་བྱུང་མ་སོང་ར། ཁ་ཧེན་ཌལ་བྱེད་ཐུབ་ཀྱི་འདུག་ར། ལས་ཀ་འགྲོ་སོང་མ་ལས་ཀ་བྱེད། སྐྱིད་གཏོང་སོང་དུས་གཏོང་གི་ཡོད། དུས་ཚོད་ཏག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 ་དེ་ཡོད། There won't be problem if you give proper time. ད་ཅི་ཡོད་ར། ད་སི་པེ་སི་ཏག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 ་དེ་ན་ཨ་ནི་ཁྱོད་རང་ལ་རྙོག་དྲ་ཅི་ཡོད་མ་རེད། ཕིའུ་ཅར་ལ་ཞིག་ད་འོ་དེ་ལ་ཡོད་ཞིག་འདུག་ར། ཨ་ནི་ད་ཕིའུ་ཅར་ལ་ནི་སོ་སོ་ཨ་ཅེ་ཕིའུ་ཅར་གཅིག་པོ་མེད་རྒྱུ། ད་ཕིའུ་ཅར་ཁོ་རོ་ལ་ཡ་ད་སང་ཉིན་ག་རེ་སླེབས་ཡོད་མེད་ཧ་མ་གོ་ཡོད་ཞིག་ད་ང་ཚོ་ད་ཀོ་བིད་ལ་དེ་ད་སུས་ཨི་མེ་ཇིན་བྱས་ཡོད་མ་རེད། ཡིན་ཀོ་བིད་སླེབས་ད་ཨེ་འདྲ་མི་མང་པོ་གྲོངས་རེད། ཨེ་འདྲ་ད་fear of future ལ་ཞིག་ད་ཨ་ནི་གཞན་པ་དེ་ནི་ང་གཅིག་ཕི་ཡར་ག་རེ་ཡིན་ན་མི་ལ་དེ་ལ་དེ་ཞིག་འདུག་ར། མི་ལ་དེ་ཞིག་ནང་ཐོག་ད་ཡང་མི་ལ་དེ་ལས་པའི་ནི། ད་ཊ་ར་སི་ཊི་བྱས་པའི་ནི་རེད། ག་རེ་ཡིན་ནའི་ད་སོ་སོ་ལ་ཁྱེད་ཞེད་སྣང་ཚོ་དང་འགྲོ་དང་ད་ཕི་ཡར་མི་གདོང་རིས་ལ་ཞིག་འདུག་མི་ལ་ཞིག་འདུག་ལ་ང་མི་ལ་ཞིག་མང་ཞིག་འདུག་ལ་ཡིན་ད། Short temper. ང་སྤྱིར་བཏང་ནས་རླུང་ཚ་བོ་ཡོད་དོ། ཨ་ནི་འོན་ཏེ་ང་རང་བསམ་གྱི་འདུག་ཉི་མ་གཅིག་ང་རང་རླུང་ཚ་བོ་དེ་ང་རང་སྐྱེ་ས་ཅིག་ལ་སྐྱེ་གི་རེད་བསམ་གྱི་འདུག་ཨེན་ཝའི་རོན་མེན་ཊི་ལ་མི་མང་ཆེ་ལས་མེད་མཐོང་གི་འདུག་ར། ལས་ཀ་མེད། ཨ་ནི་ལས་ཀ་སོ་སོའི་དུས་ཚོད་ནང་དེ་ག་འཕྲོ་བརླག་བཏང་། འོ་དེ་འདྲ་མང་པོ་མཐོང་སོང་། ཨ་ནི་རྟག་པར་བསམ་གྱི་ཡོད། At least ང་ཆེན་པོ་ཆགས་དུས་ང་དེ་འདྲ་ལས་མེད་མ་ཆགས་ཤོག་བསམ་གྱི་ཡོད། ང་བི་གེ་སི་ཕི་ཡར་འདི་རང་ཡིན། ད་ལྟ་ཡི་འདི་རང་ཡིན། ནར་སིང་ལ་དེ་བྱེད་རེད་ཡང་ད་I don't want to be unemployed and just wasting my time. ཨ་ནི་མང་ཆེ་གི་ཕིལ་ཌི་དེ་this ཨ་ལོ་རེ་སུ་སུ་བྱེད་ཐུབ་ས་མ་རེད་བསམ་ནས་གིབ་ཨབ་བྲིས་ཡོད་རེད། I don't want to give up. ཚང་མ་ལ་ཞེད་སྣང་ཡོད་རེད། ཞེད་སྣང་ནང་ནས་འདི་ཞེད་སྣང་ཆེ་ཡས་དེ་ག་རེ་ཡིན་ལབ་ན། ཨ་ནི་ད་ང་རང་སྤྱིར་བཏང་སྨན་ཞབས་པ་ཡིན་དུས་ཨ་ནི་སྨན་ཁང་ལ་ནད་པ་དང་འབྲེལ་བ་གི་ཨ་ནི་ལས་ཀ་མང་པོ་ཡོད་རེད། ཨ་ནི་མི་དེ་འདྲ་ཡོད་རེད། འོ་དེ་ཚོ་ཨ་ནི་མ་ནོར་བ་བྱས། ཨ་ནི་འོ་དེ་ཚོ་ལ་ཨ་ནི་མ་ནོར་ནས་ཨ་ནི་ལས་ཀ་དེ་ཚོ་ཏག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 ་བྱས་ཀྱི་ཨ་ནི་ བྱེད་ཀྱི་ཡོད་རེད་བ། དབྱེ་བ་གཉིས་ལ་ཕྱེ་ཡ་ར། ངའི་biggest fear དེ། དང་པོ་དེ་ཡོད་ར། ཆེ་ས་ནས་བཤད་ན་ད་སོ་སོ་གི་ད་སྙིང་ཉེ་བོ་སྤུན་སྤུན་མཆེད་གྲོགས་པོ་གྲོགས་མོ་ཡོད་ར། ད་དེ་འདྲའི་གི་ད་like ཤོར་ཡོང་བསམ་འདུག་ད། ད་འགོ་ཚུགས་གོ་ར་ལབ་ན་ད་ཁ་ལོ་ད་like སོ་སོ་སྙིང་ཉེ་བོ་དེ་ཚོ་མཉམ་དུ་ད་རྩེད་འགྲོ་ཤོར། ཨ་ནི་གྲོགས་མོ་ཡིན་ན་གྲོགས་མོ་མེད་ཨ་འགྲོ་ཆགས་ཨ་འདྲ་བྱེད་ན་ཨ་ནི་ཡང་སྐྱོ་མི་ར་སེམས་པ་ནང་འོ་འདི་པིས་དངངས་སྐྲག་འདྲ་མོ་དང་ནས་བྱས་ར། ཨ་ནི་གཞན་པ་ཐོག་ནས་ལབ་ན་ཡང་ཨ་འདྲའི་སེམས་ཅན་འདྲ་སྦྲུལ་འདྲ་དང་སྦལ་པ་འདྲ་དང་འོ་དེ་འདྲ་ལ་ཡང་ང་པིས་ཞེད་ཀྱི་ཡོད་ར། ཅོག་ཚོགས་དང་ཡང་ངའི་biggest fear དེ། ཧའིཊ་ལ་དཔེ་ཞེད་ར། ཧའིཊ་ཅོག་ནས་ནི་གནམ་ནས་གང་འཇུ་བ་དེ་དཔེ་ཞེད་ར། Snake. I actually asked what's your guilty pleasure. Guilty pleasure ལབ་ན་སོ་སོ་གཅིག་པོ་དེ་སྐབས་སུ་ལ་ག་རེ་བྱེད། Actually not good, but you anyway do it and nobody is seeing. Like, it could be like, མི་སུ་ཅང་མེད་དུས་སྐབས་སུ་ང་ཚོ་ཁ་ལག་ཤི་མ་ཤི་ཞེ་ན་ཁོ་ཟ་ཡོད་ཨ། Guilty pleasure. I like eating sweet. Sweet དཔེ་མང་པོ་ཟ་ཁ་ཁ་ལག mood depend བྱས་ནས་ང་sweet དེ་དཔེ་དགའ་བོ་ཡོད། But my most guilty pleasure would be like daydreaming. གཞས་འདྲ་བོ་འཁྲབ་ཀྱི་ཡོད། གཞས་འདྲ་བོ་བཏང་གི་ཡོད། ཨ་ནི་སོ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 ་pamper བྱས། མེག་ཨབ་འདྲ་བོ་བྱས་ཨེ་འདྲ་བྱས་ནས་བསྡད་ཀྱི་ཡོད། I still love watching cartoons even though I am an adult. གཉིད་ཁུག་ཡག་ཡོད། འདི་ངའི་ཨ་ཅེ་དགའ་ཤོས་ཅིག་རེད་ལ། ཡིན་ད་ཚན་པ་དང་ང་འགྲོ་དང་རི་མོ་བྲིས་འགྲོ་དང་དེ་འདྲ་ཕྱིན་བསྡད་འགྲོ་ཡོད། གསུམ་པ་འདི་ང་རང་གཙང་མ་འགྲོ་བཟོས། ཨ་ནི་ཡོ། ཅ་ལག་ཚོ་ཡར་སྒྲིག་མར་སྒྲིག་དེ་འདྲ་བྱེད་དགོས་ཡོད་ལ། སོ་སོ་གཅིག་པོ་ཡོད་དུས་ཨ་ནི་མི་འགྲོ་མེད་ན་ཡོད་ཨ། སོ་སོ་སྤྱི་བཏང་ཤེས་སྒོ་འགྲོ་ལྟ། ཨ་ནི་རྣམ་འགྱུར་འགྲོ་ཁྱད་མཚར་འོང་ལྟ་སོ་སོ་སོ་སྟོན། ལ་དེབ་འགྲོ་ཀློག་ལྟད་མོ་ལྟ་ཨ་ནི་ག་རེ་དེ་གཉིད་ཁུག་ཨེ་འདྲ་འགྲོ་རང་ད་སོ་མཚམས་མཚམས་ཡང་ཁ་ལག་འགྲོ་ཟིན་ད་ཅིག་བཟོས་འགྲོ་འགྲོ། ར་སོ་སོ་གཅིག་པོ་ཅིག་lonely འགྲོ་དེ་མྱོང་མེད་ར། ར་གཞས་ཉན་གཞས་འཁྲབ་ཨེ་འདྲ་བྱས་ད་སོ་སོ་སོ་སྐྱིད་པོ་དེ་ཡོད་ར། ཚང་མ་ལ་སོ་སོ་ལ་ཅིག་weakness ཡོད་རེད། Weakness དེ་ཡོད་རེད། And སོ་སོ་སོ་གི་find out བྱེད། And འོ་དེ་འགྱུར་བ་ཐེབས་འགྲོ་ས་རེད་ལབ་ཀྱི་ཡོད་རེད། འོ་དེ་བྱས་ནས་ང་འདི་question དེ་important མཐོང་སོང་ར། འོ་དེ་ངས་དྲི་བ་དེ་དྲིས་ཡིན། So lack of confidence དེ་ང་change བྱེད་འདོད་འདུག་ག་ཅི་ན་ན་སོ་སོ་གི་ད་གལ་སྲིད་དྲི་བ་རོ་ཞིག་ཡིན་ན་ག་རེ་ཤེས་ཀྱི་ཡོད་ན་ཡང་lack confidence མེད་པ་ཡིན་ན། དེ་སོ་སོ་གི་express བྱེད་དེ་དཔེ་difficult བྱས་འདུག་ད་འོ་དེ་ང་དཔེ་change བྱེད་འདོད་འདུག་ར། རླུང་སོགས་དང་འོ་འདི་ཏིས་སོ་ང་རང་འགྱུར་བ་གཏོང་སྙིང་བྲོ་ས་རེད་དོ། འོ་འདི་མོ་ཨོ། Please, short temperedness, go away. མིག་སྣ་ཁུག་ཚང་མ་ཚང་འདུག་ར། ད་འདི་ཁ་འདི་ཏིས་ཤིག་ཆེན་པོ་བྱས་ན་ཏིས་ཏིས་ཤིག Second port. Nothing. Nothing. Okay. ང་རང་སྤྱིར་བཏང་ཏིས་ཉོབ་ཏོ་ཡོད་རེད་བ། ད་འོ་འདི་ཉོབ་ཏོ་དེ་མིན་ཏིས་ཤིག་ཧུར་པོ་ཆ་གི་ཏིས་ཤིག་རེ་བ་ད་change འོ་འདི་change འོ་འདི་བྱེད་ངེས་འགྲོ་འདུག་ར། ང་རང་ཆ་བཞག་ན་ང་རང་དཔེ་རླུང་ཚ་བོ་ཡོད་ར། ད་ངའི་རླུང་འདི་ཡར་རྒྱས་ད་འགྲོ་ཡོད་ན་ད་ད་ག་ར། ཡིན་ནའི་རླུང་ཚ་བོ་འདི་ང་ག་དུས་ཡིན་ནའི་ད་རླུང་འདི་ཏིས་བྱ་མེད་དང་འགྱུར་བ་བཏང་ཡ་འདི་ང་རང་མེད། སོ་སོ་ཨ་ཅིག་introvert རེད་དང་friendly མེད། མི་གཞན་པ་མཉམ་དུ་སྐད་ཆ་བཤད་འགྲོ་དང་འདི་མི་ངོ་མ་ཤེས་མཁན་མཉམ་དུ་སྐད་ཆ་འགྲོ་བཤད་དགོས་མེད། སོ་སོ་རོགས་པ་མཉམ་དུ་ཡིན་ན་ཨོ་སི་ཡོད་ད་ད་ཆེན་པོ་འདི་friendly མེད། ཨོ་དེ་change བྱེད་སྙིང་བྲོ་འདུག་ཡོ་ག་འགྲོ་ཚེ་meditation འགྲོ་བྱེད་ཡོད། འོ་འདི་བྱེད་ས་ནས་ཅིག་feeling ཅིག་ཡོད་ར། འོ་འདི་the best རེད་ཤག་ད། འོ་ནི་ད་འོ་འདི་མ་བྱེད་ཉན་ནི་ད་འོ་ནི་ཉོབ་ཀྱི་འདུག་ད་དང་པོ་ང་བྱེད་མེད་ང་བྱེད་ཉན་བྱུང་འདུག་ཉོ་ལ་ད་ཡང་འོ་འདི་བྱེད་དགོས་རེད་ཨེ་འགྲོ་བསམ་མེད་བྱོས། Next བྱེད་ས་ནས་ཨ་ནི་feeling ཅིག་ཡོད་ར། Good thing ཅིག keep thing on ད་ང་རང་སང་ཉིན་བི་ཡ་མུ་མཐུད་ནས་བྱེད་ཡ་ཡིན་ལ་ནི་motivation ཅིག་སླེབས་ད་འོ་འདི་ཡག་ཤོས་ཤིག་ད་feeling། སྨན་ཁང་ལ་འགྲོ་ལས་ཀ་འགྲོ་བྱེད་ཕྱིན་ན་ང་སྐྱིད་པོ་འདུག་ར། ཨ་ནི་ཉལ་ཁང་ཚོ་ཏིས་དྲག་འགྲོ་བྱེད་ཉལ་ཁང་ཚོ་ཏིས་ཡག་པོ་འགྲོ་ཆགས་འགྲོ་མཐོང་ན་སོ་སོ་སྐྱིད་པོ་བྱུང་གི་ད་སོ་སོ་satisfaction འགྲོ་ཞིག་སླེབས་འདུག་ཡ། ཨ་ནི་འོ་དེ་རང་སྐྱིད་ཤོས་རེད་ཤག་གཉིད་ཁུག་ཡ་གཉིད་ཁུག་ཡ་དགའ་ཤོས་ཡིན་ང་རང་། ད་གཞོན་ནུ་ཡར་ལངས་walking འགྲོ་འགྲོ་ཨ་ནི་ཆུ་ཚོད་བཏུང་ཞལ་འདེབས་སྐྱོར་བྱེད། ང་རང་འོ་འདི་ཉལ་གཉིད་ཉལ་སྐྱིད་ཤོས་རེད་ཤག་གཞན་པ་གཉིད་ཉལ་ལ་སྐྱིད་པོ་མི་འདུག་ཡོ། I do workouts every evening. སོ་སོ་ག་ཅིག་lonely time བྱེད་རེད། དུས་ཚོད་གཅིག་ལ་སོ་སོ་གཅིག་པོ་ཆགས་ཡི་ད། འོ་དེ་ང་དེ་prefer བྱེད་འདུག mind ལ་ཅིག་ideas འགྲོ་དང་འདི་མང་པོ་སླེབས་འདུག་ར། ཨ་ནི་thoughts འགྲོ་ལ་འགྲོ་ཤེས་དང་། འོ་དེ་period དེ་ང་ག་ཡི་འདུག་སོ་སོ་ག་ཅིག་lonely time བྱེད་ད་འོ་དེ། I prefer that. recently ང་རང་ཨེ་ཌོབ་བྱས་ཡོད། དེ་ཧེ་བིཊ་དེ། ཧེ་བིཊ་ག་རེ་ལབ་ན། Healthy eating. དེ་ག་སྐད་ཇང་ཟས་ཟ་གི་ཡོད་ར། ལ་ཕིང་འདྲ་བོ་དང་གི་རི་མི་རི་འདྲ་བོ་དང་མངར་མོ་འདྲ་བོ་དང་དེ་འདྲ་ཟ་གི་ཡོད་ར། དགའ་སྐྱོ་ཡིན་ར་ཟ་ཡ་ལ། ད་འོ་འདི་ཟ་ནི་ང་རང་རྒྱུ་འབྲས་པའི་ང་རང་རག་ཡོད་ར། ད་འོ་འདི་དེང་སང་ང་ཉུང་རུ་བཏང་ཡོད་ར། ཉུང་རུ་བཏང་ཡོད། ཨ་ནི་ད་ཟ་གི་མེད་ལ་གཅིག་པར་དེ་ག་སྐད་ཟ་གི་མེད་དོ་སྔོན་མ་ཚེ་ཤི་ལ། ཨ་ནི། Healthy habit ཅིག་ག་རེ་འགོ་བཙུགས་ཡོད་ལབ་ན། ང་རང་དེང་སང་ཡོ་ག་དང་མེ་ཌི་ཊེ་ཤན་བྱེད་ཡ་ངའི་ཧེ་བིཊ་དེ་ཨིན་ཀླུ་ཌི་བྱས་ཡོད། མིན་ཨེ་ཌོབ་བྱས་ཡོད་ཧེ་བིཊ་ཡག་ག་དེ་དང་། Unhealthy habit དེ་ག་ལབ་ལབ་ན། མཚམས་མཚམས་ང་བིན་ཇི་ཨི་ཊིང་ཡོད་བྱས་ཡོད་དོ། ངུལ་དེ་ཡིན་ཡ་ཅང་གིལ་ཊི་པི་ལེ་ཞར་ལབ་ན་འགྲིག་གོ། And the unhealthy habit would be like I eat a lot of junk food. The best part of me would be like ང་གཙང་སྦྲ་ཚ་བོ་ཡོད་ར། And I keep myself hydrated by drinking a lot of water. ཆུ་ཁོལ་མ་དེ་འདྲ་བཏུང་ཡ་དགའ་བོ་ཡོད་ར། ཁ་ལག་ཡིན་ན་དེ་ཚ་བོ་འདུག་ཟ་ཡ་དགའ་བོ་ཡོད་ར། ཨ་ནི་དེ་ཚོ་ཕོ་བ་ལ་ཡག་པོ་འདུག་ཨ། ད་ཡིན་ན་ཧེ་བིཊ་སྡུག་པ་འདུག་ལབ་ན་ཡང་ང་མངར་མོ་དཔེ་དགའ་བོ་ཡོད་ར། མངར་མོ་དཔེ་དགའ་བོ་ཡོད། ཨ་ནི་སྤྱིར་བཏང་མངར་མོ་དེ་ཚོ་གཟུགས་པོ་ལ་ཞེ་དྲག་ཕན་ཐོགས་པ་མ་རེད་ར། ང་རང་ཧ་གོ་ཡོད། ཡིན་ནའི་བས་ད་དེ་ཚོ་སོ་སོ་གི་བེ་ཌི་ཧེ་བིཊ་རེད་ར། ཝོརཀ་ཨའུཊ་བྱེད་དཔེ་ཡག་པོ་ཡོད། གལ་ཆེན་པོ་རེད། ངས་དཔེ་སྐྱིད་པོ་འདུག་ར། ཨན་ཧེལ་ཐི་ལབ་ན། I eat junk foods. I love junk foods, but I'm controlling myself these days. དེབ་ཀློག་ཡ་དེ་དེབ་ཀློག་ཡ་འདྲ་བོ་དེ་དགའ་བོ་ཡོད་ར། དེབ་ཀློག་ཡ་འདྲ་བོ་ཆ་ས། ཨ་ནི་ཁ་ལག་བཟོ་ཡ་འདྲ་བོ་དེ་ཨིན་ཊ་རེ་སི་ཡོད། འོ་ནི་ཚོ་རང་ཧེལ་ཐི་ཧེ་བིཊ། ད་ནི་ཨན་ཧེལ་ཐི་ཧེ་བིཊ་ང་གཉིད་ཅིག་ཁུག་ན་ང་གཉིད་ཡོད་ཞིག་ནང་ཚོ་ཁུག་ངེས་འདི་ཡ་སོ་སོ་ད། དུས་ཚོད་རོགས་མ་ཟིན་ན་ཡ་ནི་ང་ཀོན་ཊོལ་བྱེད་ཀྱི་ཡོད་མེད། གཉིད་ཅིག་ཁུག་ན་ད་ཉི་མ་ཉིན་གང་གཉིད་ཁུག་ལ་ན་ཁུག་ཐུབ་ཡོད་ར། ངའི་རོགས་པ་ཚང་མ་ཧང་སང་ཀྱོག་ད་ངའི་གཉིད་འདི་ད་ང་གཉིད་ལ་ཅེ་ལེན་ཇི་བྱེད་ངས་བྱེད་ཐུབ་ངེས་ཡོད་མ་རེད། འོ་ཞིག་ནི་འོ་དེ་ངའི་ཨན་ཧེལ་ཐི་ཧེ་བིཊ་ཡིན། Unhealthy habits ཡང་ན་ང་ཇང་ཕུཌ་ཟ་དགའ་བོ་ཡོད། ཙག་ཙིག་ཙིག་གི་འདུག་དོ། ཙག་ཙིག་ཙིག་ཟ་དགའ་བོ་ཞུ་ཡོད། དུས་ཚོད་ངེས་མེད། འོ་བྱས་ཙང་འདི་ངས་ཞུ་ཨན་ཧེལ་ཐི་རེད་བསམ་གྱི་འདུག་ད་དེང་སང་ཉུང་རུ་ཉུང་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད་ར། ཨ་ནི་ཧེལ་ཐི་འདི་ང་གཉིད་ཏག་ཏག་ཁུག་ཡོད། ཆུ་ཚོད་8་ཡང་མིན་ན་ཆུ་ཚོད་9། ད་ད་ལྟ་སོ་སོ་ང་ཚོ་ལོ་ཚད་དང་སོ་སོ་གཟུགས་པོ་ལ་དཔག་པའི་ཆུ་ཚོད་འདི་མོ་ཞིག་གཉིད་ཁུག་ར་དེ་དཔེ་གལ་ཆེན་པོ་རེད། འོ་བྱས་ཙང་ཨ་ནི་གཉིད་ཏག་ཏག་ཁུག་ཡོད། འདི་ཧེལ་ཐི་ཧེ་བིཊ་རེད་བསམ་གྱི་འདུག་ད་ག་ལོ་ང་གཞོན་ནུ་ནང་ཆུ་ཚོད་འགྲོ་འདུག་དེང་སང་དུས་ཚོད་ལ་འོ་ད་དམིགས་བསལ་གྱི་ད་ལྟ་པེན་ཌེ་མིག་འདི་ནང་ལོགས་ལ་ཆུ་ཚོད་འགྲོ་འདུག་འདི་བྱས་དེ་རེད། ཨ་ནི་ཨན་ཧེལ་ཐི་ཧེ་བིཊ་ལབ་ན་ཨ་ནི་ཇང་ཕུཌ་ཟ་འགྲོ། ད་ཇང་ཕུཌ་ལབ་ན་ཡང་ཅིབ་སི་དང་དེ་འདྲའི་རིགས་ད་ང་ཞེ་དྲག་ཞེ་དྲག་ཟ་གི་མེད་ར། ཡིན་ན་ཡང་འདི་ཡོད་ར། KFC་འགྲོ་དང་མེག་ཌོ་ནལ་འདི་ཚོ་བར་གར་འདི་ཚོ་དེ་ཡང་ཇང་ཕུཌ་ནང་ཚུད་ཀྱི་ར། ངེད་ཀྱིས་གལ་སྲིད་ཅིག་སི་ཊར་ཊི་བྱས་པ་ཡིན་ན་ང་འོ་དེ་ཀམ་པི་ལི་ཊི་ཡིན་གཅིག་མིན་གཅིག་བྱེད་དགོས། ཀམ་པི་ལི་ཊི་མ་བྱས་པ་དེ་ང་དེ་བོ་མི་འདུག་ཧ་གོ། Even if it takes overnight ག་ཚོད་དུས་ཚོད་ག་ཚོད་ལེན་ན་མཚན་མཚན་བར་དུ་དེ་དགོས་ཡིན་ན་ང་དེ་གི་ཡོད། ཡང་སོ་སོ་གི་ལས་ཀ་སི་ཊར་ཊི་བྱེད་ཀྱི་དེ་ཀམ་པི་ལི་ཊི་ཡིན་གཅིག་མིན་གཅིག་བྱེད་དགོས། དེབ་ཡིན་ན་ཅིག་སི་ཊར་ཊི་བྱེད་དགོས་ན་ང་ཀམ་པི་ལི་ཊི་ཡིན་གཅིག་མིན་གཅིག་བྱེད་དགོས། I'm slow, but I have to keep moving and complete it, finish it. ཨ་ནི་ཨན་ཧེལ་ཐི་ག་རེ་ཡིན་ལབ་ན། མོ་བཱའིལ་ལྟ་དེ་དེ་ཆུ་ཚོད་2་ལས་ལྷག་སོང་ཀོན་ཊི་ནིའུ་སི་མཚམས་མཚམས་འོ་དེ་འདྲ་བྱེད་ཀྱི་ཡོད། ཀོན་ཊི་ནིའུ་སི་མོ་བཱའིལ་ལྟ་གི་ཡོད། ཨ་ནི་འོ་དེ་སི་པེ་ཤ་ལི་ངེད་ཀྱི་མིག I wear -6 diopter. Very bad habit.